ནང་པའི་ཆོས་འདི་ཨ་ནི་དུམ་བུ་གསུམ་ཕྱེ་ཡག་འདུག། དུམ་བུ་གཅིག་འདི་ཨ་ནི་Buddhist Science ཟེར་རེད་ཤག། ནང་པའི་ཚན་རིག། དུམ་བུ་གཅིག་འདི་ནང་པའི་ལྟ་གྲུབ་རེད་ཤག། Philosophy། ད་དུམ་བུ་གཅིག་འདི་ད་religion ཟེར་བ་ཡིན་ན་གང་ལྟར་ད་ཅིག་ཆོས་ཉམས་ལེན་བྱེད་ཡ་འདི་རེད་ཤག། ད་འདི་ང་རང་ཚོ་དཔེ་ཆའི་ནང་ལ་ང་ཚོ་ད་མིང་འདི་འདྲ་ཅིག་ད་སྡེ་ཚན་རུ་འདུག་ཕྱེ་ནས་འགྲེལ་བཤད་རྒྱབ་མ་རྒྱབ་ཅིག་རེད་མ་གཏོགས་ང་རང་ཚོ་དཔེ་ཆའི་ནང་དུ་ཡོད་པ་རེད། ང་རང་ཚོ་དཔེ་ཆའི་ནང་ལོགས་ལ་ཡ་གཞི་དངོས་པོའི་གནས་ལྷག་པར་གསང་སྔགས་གཞུང་ནང་ལོགས་ལ་འདི་གསུང་གི་འདུག་ག། གཞི་དངོས་པོའི་གནས་ཚུལ། ལམ་བགྲོད་པའི་རིམ་པ། འབྲས་བུ་མངོན་དུ་བྱེད་ཚུལ་ཟེར་ཡ་ཅིག་བཤད་ཀྱི་ཡོད་རེད། ཤེས་སོང་ང་། ད་ག་ནང་བཞིན་གྱི་ཐེག་པ་ཆེན་པོ་སྤྱིའི་འགྲོ་སྟངས་ཐོག་ནས་བཤད་པ་ཡིན་ན་གཞི་བདེན་གཉིས། གཞི་བདེན་པ་གཉིས། ལམ་ཐབས་ཤེས་གཉིས། འབྲས་བུ་སྐུ་གཉིས་ཟེར་ནས་བཤད་ཀྱི་ཡོད་རེད། དེ་གི་གཞི་ལམ་འབྲས་བུ་ཟེར་ནས་དབྱེ་བ་ཕྱེ་སོང་ང་། བྱས་ཙང་ད་གཞི་ཡི་གནས་ཚུལ་ལབ་དུས་གཞི་ཨ་ནི་ཕྱི་སྣོད་ནང་བཅུད། ཕྱི་སྣོད་དང་ནང་བཅུད་དེ་ཐམས་ཅད་ལོ། འགྱུར་ཞིང་འགྲོ་བསྡད་མཁན། འགྱུར་བ་བྱས་ནས་འགྲོ་བསྡད་མཁན། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་བསྡད་མཁན། འགྱུར་བའི་རང་བཞིན། མི་རྟག་པའི་རང་བཞིན། ཐ་མ་འགག་འགྲོ་ཡ། དེ་འདྲའི་གི་ད་ག་སོགས་ལ་ཁོ་རང་བཞིན་ཡིན་པ་ཡིན་དུས་ན་དེ་གྱིས་འགྲེལ་བཤད་རྒྱག་ཡ་ལ་དུས་ཟེར་ཡ། རེད་བ། ད་དུས་ཟེར་ཡ་དེ་གཞི་གཅིག་ལ་བརྟེན་ན་མ་གཏོགས། གཞི་གཅིག་ལ་མ་བརྟེན་པ་དུས་འདི་རེད་ཟེར་ནས་མཛུབ་བཙུགས་ཡ་ཅིག་མེད་པ་ཡིན་དུས་ཙང་ནས་ཨེ་ནི། ང་ཚོ་དཔེ་ཆའི་ནང་ལོགས་ལ་ཡ། དངོས་པོའི་གནས་ཚུལ་འགྲེལ་བཤད་བརྒྱབ་ཡོང་དུས་ཙང་ནས་དངོས་པོ་ག་ཚོད་ད་དངོས་པོའི་གནས་ཚུལ་ཟེར་ནས་མི་འདུག། དངོས་གཞི་ཡི་གནས་ཚུལ་ནང་ལོགས་ལ་ཡ་འགྲེལ་བཤད་བརྒྱབ་ཡོང་དུས་འགྱུར་བ་འགྲོ་མཁན་གྱི་རིགས་གཅིག། འགྱུར་བ་མ་འགྲོ་མཁན་གྱི་རིགས་གཅིག་ཟེར་ནས་དེ་ཤེས་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་རྟག་པ་དང་མི་རྟག་པ་ཟེར་དབྱེ་བ་ཞིག་ཕྱེ་སོང་ཨ། དེ་ཁྱེད་རང་ཚོ་ཤེས་ཀྱི་རེད་བ། ཤེས་འདུག་ཨ། ད་རྟག་པ་དང་མི་རྟག་པ་ཟེར་ན་ད་ག་སེ་སྐད་བཤད་ཡོད་མ་རེད། ཁོ་གང་ལྟར་ང་ཚོ་དངོས་པོའི་གནས་ཚུལ་དེ་གཏན་ལ་ཕབ་ཡག་དོན་དག་ལ་ཡ་འགྱུར་བ་འགྲོ་མཁན་གཅིག་ཡོད་རེད། དེ་ལ་མི་རྟག་པ་ཟེར་གྱི་ཡོད་རེད། འགྱུར་བ་མ་འགྲོ་མཁན་གཅིག་ཡོད་རེད། དེ་ལ་རྟག་པ་ཟེར་གྱི་ཡོད་རེད། ད་འགྱུར་བ་འགྲོ་མཁན་དེ་ནང་ལོགས་ལ་ཡ། མིག་གིས་མཐོང་ཡག་ལག་པས་རེག་ཡག་དེ་འདྲ་ཡོད་བསྡད་པ་ཅིག་གི་གཟུགས་ཅན་ཅིག་ཡོད་རེད། ཡང་གཟུགས་ཅན་མ་ཡིན་མཁན་མྱོང་བ་ཙམ་གྱིས་ང་རང་ཚོའི་སེམས་ལ་ཡ་ཅིག་བདེ་བ་དང་སྡུག་བསྔལ་གྱིས་མཚོན་པའི་དེ་འདྲའི་གི་རིགས་ཅིག་ཡོད་རེད། དེ་ལ་དེ་ཡུལ་ཨེ་ནི་རིག་ཅིང་ཤེས་པའམ་ཡུལ་དེ་རྟོགས་པའི་སྒོ་ནས་རྟོགས་ཡག་ཟེར་ཡག་འདྲ་བོ། ད་ཡུལ་གང་ལྟར་རིག་ཅིང་ག་སོགས་ཤེས་པའི་མྱོང་བ་ཟེར་ཡག་ཅིག་ཡོད་རེད། དེ་ལ་ཤེས་པ་ཟེར་ཡག་མིང་ཞིག་བཏགས་ནས་སྡེ་ཚན་གཅིག་ཕྱེ་སོང་ཨ། ད་གཟུགས་ཅན་ཡིན་མ་ཡིན་མཁན། ཡང་ཅིག་ཡུལ་མྱོང་མཁན་གྱི་མྱོང་རིག་གི་རང་བཞིན་མེད་བསྡད་མཁན། དེ་འདྲའི་ཅིག་གིས་ཡང་འགྱུར་ཞིང་འཇིག་འགྲོ་ཡག་གི་དངོས་པོ་ཅིག་ཡོད་པ་ཡིན་དུས་དེ་ལ་ལྡན་མིན་འདུ་བྱེད། ལྡན་པ་མ་ཡིན་པའི་འདུ་བྱེད་ཟེར་ནས་མིང་ཞིག་བཏགས་ནས། དངོས་པོ་ལ་འགྱུར་བ་འགྲོ་མཁན་གྱི་རིགས་དེ་ལ་སྡེ་ཚན་གསུམ་འདུག་ཟེར་ནས་ལྟ་བ་འདི་ཡི་དེ་གི་ནང་པའི་ག་རེ་དོན་དག་རེད་ཟེར་ན། ཡུལ་གྱི་གནས་ལུགས་དེ་གཏན་ལ་ཕབ་དགོས་རེད་བ། ཡུལ་གྱི་གནས་ལུགས་གཏན་ལུགས་སྟོང་པ་ཉིད་ཟེར་དེ་མ་རེད་ད། ཁོ་རང་རང་བཞིན་གྱི་དངོས་པོའི་གནས་ཚུལ་ག་རེ་ཡིན་པ་དེ་གཏན་ལ་ཕབ་ཡོང་གི་ཡོད་རེད་བ། དེ་གཏན་ལ་ཕབ་ནས་ད་ཁོ་གཞི་ཡི་གནས་ཚུལ་དེ་འདྲ་ཞིག་ཡིན་པ་ཡིན་ཙང་། ཨེ་ནི་ང་རང་ཚོ་གཞི་ཡི་གནས་ཚུལ་ལ་ཡ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རང་གི་ངང་གིས་ཡོང་གི་ཡོད་རེད། དེ་འདྲའི་གཅིག་གི་འོག་ནས་ད་སྡུག་བསྔལ་ཟེར་ཡ་དེ་ཨེ་ནི་རྒྱུ་ག་རེ་བྱས་འདུག་བ། རྐྱེན་ག་རེ་བྱས་འདུག་བ། སྡུག་བསྔལ་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་འཇིག་པའི་རང་བཞིན་འགྱུར་བའི་རང་བཞིན་ཅན་རེད། དེ་འདྲ་ཡིན་པ་ཡིན་དུས་ཁོ་འགྱུར་བ་འགྲོ་བསྡད་ཡ་དེ་རྒྱུ་ཡིས་བྱས་པ་རེད་མ་གཏོགས་ཁོ་རང་ཁོ་རང་འགྱུར་བ་ཕྱིན་པ་མ་རེད་པ། དང་འགྱུར་བ་ལ་ད་ངས་མི་ཤེས་མི་ཤེས་མ་དོན་མེད་མེད། ད་ངས་རང་ད་ང་འདི་སྤྱི་ཡོངས་བཤད་ཀྱི་ཡོད། ད་ངས་འདི་ཡང་སྐད་ཆ་འདི་འཁྲུག་འགྲོ་བཤད་ཀྱི། ད་སི་འདི་འདྲ་ཡིན་དུས་ཙང་ནས་ད་ངས་ཡང་འདི་སྙིང་པོ་བཤད་ཡ་དེ་སྔོན་ལ་ང་སྡེ་ཚན་རུ་ས་བཅད་རུ་གཅིག་ཕྱེ་བྱས་བཤད་པ་ཡིན་ན། གང་ལྟར་སངས་རྒྱས་པའི་ཆོས་འདི་ཞེ་པོ་ཅིག་ད་དངོས་ཡོད་གནས་ཚུལ་འདི་ཞིབ་འཇུག་བྱས། དངོས་ཡོད་གནས་ཚུལ་དེ་འདྲ་ཅིག་གི་འོག་ནས་ད། ཨེ་ནི། ལྟ་གྲུབ་ཅིག་སླེབས་ཡོང་གི་ཡོད་རེད། དེ་འདྲའི་ཅིག་གིས་ང་ཚོ་ཁོན་སེབ་ཊི་ཅིག་ཡི་དང་ཅིག་ད་ལྟ་གྲུབ་ཅིག་སླེབས། དེ་འདྲ་ཞིག་སླེབས་ཡོང་དུས་ད་དེ་སྒྲུབ་ཡག་གི་ཨེ་ནི། ལམ་ཉམས་ལེན་བྱེད་ཡག་དེ་དུམ་བུ་གསུམ་པ་དེ་སླེབས་ཡོང་གི་ཡོད་རེད། ཆོས་བྱེད་ཡག་ཟེར་དུམ་བུ་གསུམ་པ་དེ་སླེབས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ད་ངས་དེ་བཤད་པ་དེ་མོ་ཌརན་སའེན་སི་དང་། བོད་ཀྱི་ནང་ཆོས་ཀྱི་སའེན་སི་སྡེ་ཚན་འདི་དང་འབྲེལ་བ་ཞེ་པོ་ཅིག་སླེབས་ཡོང་གི་ཡོད་རེད། ང་ཚོ་ལས་ཚུར་ད་ དེ་ག་སོགས་རེད་བོད་སྐད། གཟུགས་ཅན་གྱི། གཟུགས་ཅན་གྱི་ད། སྡེ་ཚན་རུ་ཁོའི་ནང་ལོགས་ལ་སེམས་མེད་བེམ་པོའི་རྣམ་གཞག་དེའི་ནང་ལོགས་ལ་མོ་ཌརན་ད་ག་སོགས་རེད་མོ་ཌརན་ཚན་རིག་ད་རིག་གསར་གྱི་ཚན་རིག་གི་ཁོ་ཚོས་ནི་རྙེད་བཞག་པ་དེ་དང་ཁོ་ཚོས་འགྲེལ་བཤད་རྒྱག་ཡ་དེ་ཧ་ལས་པ་རེད། ང་ཚོའི་སངས་རྒྱས་པའི་གཞུང་གི་ནང་ལོགས་ལ་གསུངས་བཞག་པ་ལས་ཁོ་ཚོས་ཞེ་དྲག་ཞིབ་ཚགས་ག་ཞེ་དྲག་ཡག་ག་ད་འདི་ང་ཚོ་ཚུར། འོ་དེ་རེད། ཞེ་དྲག་གི་མོ་ཌརན་སའེ་ནས་དེ་གཏིང་ཟབ་པ་དང་གནས་ཚད་རུ་ཞེ་དྲག་མཐོ་རེད། ཡང་ང་ཚོ་ལ་ལྷག་གི་མེད་ཟེར་ནས་ལབ་ཡ་བསྡད་མི་འདུག་ག་དྲང་པོ་བཤད་པ་རེད་པ། རིགས་ཁ་ཤས་ལ་ཨེ་ནི་དཔེར་ན་སློབ་དཔོན་དབྱིག་གཉེན་གྱིས་མངོན་པ་མཛོད་མཛད་ནས་བསམ་གྱིས་མི་ཁྱབ་པ་ཞིག་ཡོད་རེད། ཡིན་ནའི་ད་མཛོད་ཀྱི་ནང་ལོགས་ལ་ཡ་འཇིག་རྟེན་ཁམས་ལས་ཟེར་ནས་ལེའུ་གསུམ་པ་དེ་བུད་ཡོད། ལེའུ་གསུམ་པ་དེ་ནང་ལོགས་ལ་འཇིག་རྟེན་ཁམས་ཅིག་གསུངས་ཡོད་རེད། ད་འདི་མཚམས་མཚམས་ང་རའི་བསམ་བློ་ནང་ལ་ད་འདི་ལྟར་མ་གསུངས་ཆོག་ག་ཟེར་འདྲ་དྲན་ཡོང་གི། འདི་མངོན་པ་མཛོད་ནང་བཞིན་གཅིག་གིས་ཡང་རྒྱ་གར་མཁས་པ་གཅིག་གིས་མཛད་བཞག་པ་ཅིག་ཅིག་ཡོད་རེད་ས། འདི་ནང་ལོགས་ལ་གཞན་དག་ཅིག་ད་ག་སོགས་རེད་ཕ་གི། ཕུང་ཁམས་སྐྱེ་མཆེད་ཀྱིས་མཚོན་པའི་ད་ག་ནང་བཞིན་དབང་པོ་ལ་སོགས་པ་ཅིག་ལས་དང་ཅིག་སེམས་སེམས་བྱུང་དེ་ཚོའི་གྲས་རིགས་ཆ་ཚང་ཡོད་པ་བྱས། འཇིག་རྟེན་ཁམས་ལས་དེ་མེད་པ་འདྲ། འཇིག་རྟེན་ཁམས་ལས་དེ་དབྱིག་གཉེན་གྱིས་སྣོན་པ་བཅུག་གནང་ས། ཅིག་སྣོན་པ་བཅུག་ཞོག་གནང་དེ་ཡག་ཏུ་མ་བྱས་སྡུག་ཏུ་ཕྱིན་པའི་བཟོ་ཞིག་འདུག་བྱས་བྱས་ཡིན་ནའི་ཐལ་ཆ་གང་ཡང་མི་འདུག་བ། ག་རེ་ཟེར་ན་ནང་པ་སངས་རྒྱས་པའི་གཞུང་ནང་ལོགས་ལ་ཡ་བཅོམ་ལྡན་འདས་རང་ཉིད་ཀྱིས་ང་ཚོ་ཡ་ཐོབ་ཐང་དང་མ་སོང་ནས་ག་རེ་གནང་ཡོང་ཟེར་ལབ་ཡིན་ན། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས་བཅོམ་ལྡན་འདས་ཁོ་རང་གིས་ཐག་བཅད་ཚར་རེད། ད་ག་ནང་བཞིན་གྱི་དཔེར་ན་རྗེ་རིན་པོ་ཆེ་གིས་བསྟན་བཅོས་ཁོ་རང་རང་གིས་རང་རྩོམ་གནང་བཞག་པའི་བསྟན་བཅོས་རྨད་དུ་བྱུང་བ་གཅིག་ཡོད་རེད། ད་གྲུབ་མཐའི་བསྟན་བཅོས་ནང་བཞིན་རེད། དེའི་ནང་ལ་ཡང་གསུང་ཡ་གཅིག་ལ། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་སྨྲ་བ་པོ་ཚད་མའི་སྐྱེས་བུར་མི་རུང་བའི་ཕྱིར་རོ་གསུངས་ཡོད་རེད། ད་འདི་འདྲ་ཡིན་དུས་ཙང་ནས་ད་མངོན་པ་མཛོད་ནས་གསུངས་པ་ནང་བཞིན་ཅིག་ང་ཚོས་ཁས་ལེན་བྱས་པ་ཡིན་ན་རིགས་པ་དང་འགལ་བ་ཙམ་དུ་མ་ཟད་པའི་མངོན་སུམ་ལ་བསྙོན་དགོས་ཀྱི་ཡོད་རེད། ད་མངོན་སུམ་གྱི་མཐོང་ཆོས་དང་འགལ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་ཁས་ལེན་ན་སྨྲ་བ་པོ་ཚད་མའི་སྐྱེས་བུར་མི་རུང་བ་ལྟ་ཅི་སྨོས། ས་དེ་ནང་པ་རང་གི་ཐེག་ཆེན་གྱི་གཞུང་སྤྱིར་ནང་པ་འདིའི་ནང་ནས་ཚད་མའི་གཞུང་གཙོ་བོ་བརྩི་མཁན་གྱི་ཐེག་ཆེན་གྱི་ད་གཞུང་ཟེར་ནས་མི་འདུག་ལེགས་སྦྱར་གྱི་སྲོལ་རྒྱུན་ལྷག་ནམ་རྒྱུན་ངས་ཡོངས་གྲགས་བཤད་ཡ་དེ་ནཱ་ལེནྡྲའི་ཆོས་བརྒྱུད་ཟེར་ད་དེ་རེད། འོ་ད་དེ་ཚད་མའི་ལམ་ནས་བརྟག་དཔྱད་བྱས་ནས་ར་འཕྲོད་པ་ཞིག་འདུག་ན་ཁས་བླངས། ར་མ་འཕྲོད་ན་ཁས་མ་བླངས་ཡ། ད་ར་མ་འཕྲོད་པ་ཙམ་དུ་མ་ཟད་པའི་ཁོའི་འགལ་བ་མཐོང་ན། ང་ཚོ་ཚད་མའི་གཞུང་གི་ནང་ལོགས་ལ་ཡ་ཞིག་མེད་པ་ཞིག་ཐག་བཅད་ཡ་དེ་ཡང་ན་འདི་ཡོད་མ་རེད། མཐོང་ཡ་ཅིག་ཡིན་པ་ཡིན་ན། འདི་ཡོད་ན་སྣང་དུ་རུང་བ། ཡོད་ན་མཐོང་ཆོག་པ་ཅིག་རེད་དེ་མཐོང་ཐུབ་ཀྱི་མི་འདུག་ག་འདི་མེད་པ་ཅིག་ཐག་བཅད་ཀྱི་ཡོད་རེད་བ། བྱས་ཙང་རི་རབ་ལ་སོགས་པ་ཅི་ཚུལ་གྲས་མང་པོ་ཅིག་ཡོད་ན་མཐོང་དགོས་ཡ་རེད། རི་རབ་ཀྱི་གྲིབ་ནག་ང་ཚོས་ལོངས་སྤྱད་ཀྱི་ཡོད་པའི་སྐད་ཆ་རེད། གྲིབ་ནག་དེ་ལོངས་སྤྱད། གྲིབ་ནག་ཡོང་སའི་རི་རབ་དེ་ང་ཚོ་མཐོང་ཡ་ཡོད་མ་རེད་ལབ་དགོས་བྱུང་ན་ཁག་པོ་རེད་པ། རེད་པ། ས་དེ་འདྲ་ཡིན་དུས་ས་ནི་གྲིབ་ནག་ང་ཚོ་མཐོང་གི་ཡོད་རེད་པ་ད། གྲིབ་ནག་ང་ཚོ་མཐོང་གི་ཡོད་རེད། མྱོང་གི་ཡོད་རེད། གྲིབ་ནག་གང་ན་ཡོད་པའི་རི་རབ་དེ་སྨྲ་བསམ་བརྗོད་མེད་ཅིག་ལབ་དགོས་བྱུང་ན་ཁག་པོ་ཞིག་རེད། ས་དེ་འདྲ་ཡིན་དུས་ས་ནི་དེ་ཡོད་མ་རེད་ཟེར་ལབ་ཤེས་ན་ཧ་ལས་ཁག་གི་མི་འདུག་བ། དེ་ཙམ་དུ་མ་ཟད་པའི་ང་རང་ཚོས་ཤིན་ལྐོག་སྟོན་པའི་རིགས་དེ་ལ། ཤིན་ལྐོག་སྟོན་པའི་གཞུང་དེ་ལ་སྔ་ཕྱི་དངོས་ཤུགས་འགལ་བ་མེད་པ་ཅིག་དགོས་ཀྱི་ཡོད་རེད། བྱས་ཙང་ཀ་དཔེར་ན་གླིང་བཞི་གླིང་ཕྲན་གྱིས་མཚོན་པའི་དེ་ཚོའི་གྲས་དེ་ང་རང་ཚོ་ལ་ཤིན་ལྐོག་འདྲ་པོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་ཤིན་ལྐོག་སྟོན་པའི་གཞུང་ལ་མི་མཐུན་མང་པོ་ཡོད་རེད། བྱས་ཙང་དེ་གའི་ང་ཚོ་རྒྱུ་མཚན་བཤད་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ངས་བཤད་པ་དེ་ས་དངོས་ཁམས་རིག་པའི་ནང་ལ་ཚན་རིག་གི་འགྲེལ་བཤད་རྒྱག་ཡ་དེ་ཞེ་དྲག་ཡག་པོ་རེད་ཤག་ང་ཚོར་ཚུར་ཕན་ཐོགས་ཡ་ཞེ་དྲག་ཡོད་པ་ཅིག་རེད།